ནི་ད་ལྟ་སོ་སོ་སྒོམ་རྒྱག་པའི་སྐབས་ནས་དཔེ་སྒོམ་གསར་པ་ཐམས་ཅད་ན། སྒོམ་རྙིང་པ་མེད་པ་རྣམ་རྟོག་གྲངས་མེད་པ་ཡོང་གི་རེད། འོ་ད་དེ་ལོ་གཅིག་དུ་མ་རེད། དེ་ཤ་ཁྲི་ཤི་པ་དེ་གི་ཇུས་གཏོགས་གཅིག་ཀྱང་མ་བྱ་བཞག་རྒྱུ་ན། ཇུས་གཏོགས་བྱེད་པ་དེ་ལ་རྣམ་པར་རྟོག་པ་དེ། རྣམ་རྟོག་དེ་རེད་དེ་རེད་དེ་རེད་བསམ་དེ་ལ་རྣམ་པར་རྟོག་པ་དེ། ཤར་བའི་རྣམ་རྟོག་དེ་ལ་ཇུས་གཏོགས་གཅིག་ཀྱང་མ་བྱས་ཕ་ཡི་རྣམ་པར་མི་རྟོག་པ་གསུངས། རྣམ་རྟོག་མེད་པ་དེ་ལ་རྣམ་པར་མི་རྟོག་པ་མ་རེད། རྣམ་རྟོག་ཤར་བ་དེ་ལ་ཇུས་གཏོགས་མ་བྱས་པ་ལ་རྣམ་པར་མི་རྟོག་པ་དེ། རྣམ་པར་མི་རྟོག་པ་བརྟག་དཔྱད་བརྟག་དཔྱད་མ་བཏང་བ་དེ་ནི། སེམས་གཅིག་གི་ངང་རྣམ་རྟོག་ཤར་གྱིན་ཆུ་དང་རླབས་བཞིན་མེད་འགྲོ་གི་རེད། ཨོ་ད་དེ་ལ་དུ་མ་རོ་གཅིག་རེད། ཨོ་ད་དུ་མ་རོ་གཅིག་རྣམ་རྟོག་ག་ཚད་ཤར་ཕར་བཞག་བཞག་ལ་གཅིག་ཀྱང་མི་ཐང་ཆུ་དང་རླབས་ནང་བཞིན་རེད་ཅེས་གོ་བ་དེ་ནི་ཤར་གི་རེད། དེ་ཕར་བཞག་བཞག་ལ་དེ་གཙོ་བོ་དེ་རེད། ཤེས་ཀྱི་ཤེས་པ་དེ་དེ་རེད། སངས་རྒྱས་ཡང་དེ་རེད། བླ་མ་ཡང་དེ་རེད། བླ་མ་དང་རང་བཞིན་སངས་རྒྱས་སམ་གཅིག་འདུས་པ་ག་རེ་རེད། དེ་ཤེས་ཀྱི་ཤེས་པ་དེ་རེད། ད་དེ་གཅིག་པོ་མ་ཡིན་པ་དེ་ལས་མ་ཡིན་པ་ནི་སངས་རྒྱས་ཀུན་གྱི་ལམ་གསུངས། ད་དེ་གཙོ་བོ་གཙོ་བོ་དྲན་ཤེས་ཐམས་ཅད་ལ་དེ་རེད། དེ་བཟུང་ད་སྒོམ་རྒྱག་རེད་དོ། དྲན་ཤེས་དེ་རྣམ་རྟོག་གིས་སུ་མ་ཤོར་བ་ཅིག་ལ་དེ་རེད། དང་པོ་དེ་རེད། དེ་རེད། ང་ཚོ་རོ་གཅིག་དུ་མ་དེ་གོ་བ་དེ་བྱུང་གི་རེད། All phenomena become support for that awareness, and being with the phenomena as it is, is become wisdom to learn the nature of phenomena. It's like penetrate wisdom, but not thinking, not analyzing too much. Being. Then in the end, look at the awareness itself. So that is the, what we call the nature of mind teaching, like the